ད་ང་ཚོ་ལེའུ་གཉིས་པ་འདི་རུ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། གཉིས་པ་རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དོན་སྒྲུབ་པའི་ལམ་བཤད་པ་ལ། གཉིས་རེད་དོ། སྤྱིའི་དོན་དང་ཡན་ལག་གི་དོན་གཉིས་ཀྱི། ད་ས་བཅད་ཡར་འགྲོ་བ་ཡིན་ན། ཁྱེད་ཚོ་གཉིས་པ་རྟོགས་བྱ་ཐར་པ་ཐམས་ཅད་མཁྱེན་པའི་དོན་སྒྲུབ་པའི་ལམ་བཤད་པ་ཟེར་དུས་གང་ལ་ཡ་གི་ད་ཡ་གི་མགོ་ལ་ཡར་འགྲོ་དགོས་རེད་བ། ཁོ་གཉིས་པ་ཡིན་དུས་དེ་གང་ལ་ས་བཅད་ནང་གསེས་ས་བཅད་གཉིས་འདྲ་ཅིག་ཡོད་རེད། ལྐོག་གྱུར་ངེས་པའི་ཐབས་དང་། མངོན་གྱུར་ངེས་པའི་ཐབས། ཁོ་རང་དེ་ན་ངེས་བྱ་ཐར་པ་ཐམས་ཅད་མཁྱེན་པའི་དོན་སྒྲུབ་པའི་ལམ་བཤད་པ་ཧ་གོ་སོང་། ས་བཅད་ཡིན་གཅིག་མིན་ཡར་འགྲིག་དགོས་རེད། ད་ལྐོག་གྱུར་ངེས་པའི་ཐབས་དེ་ནི་རང་དོན་ལེའུ་དང་པོ་དེ་རེད་བ། ལེའུ་དང་པོ་གི་ས་བཅད་དེ་རེད་བ། ཨ་ནི་ངེས་བྱ་ཐར་པ་ཐམས་ཅད་མཁྱེན་པའི་དོན་སྒྲུབ་པའི་ལམ་བཤད་པ་ཟེར་ཡ་དེ་ལེའུ་གཉིས་པ་གི་ས་བཅད་དེ་རེད་བ། མངོན་གྱུར་ངེས་པའི་ཐབས་ཟེར་ལེའུ་གསུམ་པ་གི་ད་ས་བཅད་དེ་རེད་བ། ལེའུ་གསུམ་པ་ད་ལེའུ་གསུམ་པ་བསྟན་དགོས་རེད་བ། དེ་ལབ་བྱ་འགྲིག་གི་འདུག་ལྐོག་གྱུར་ངེས་པའི་ཐབས་དེ་ལེའུ་དང་པོར་བྱས། ངེས་བྱ་ཐར་པ་ཐམས་ཅད་མཁྱེན་པའི་དོན་སྒྲུབ་པའི་ལམ་དེ་ལེའུ་གཉིས་པ་དེ་རེད་བ། མངོན་གྱུར་ངེས་པའི་ཐབས་དེ་ལེའུ་གསུམ་པ་བྱས། ད་དེ་གསུམ་ག་པར་འཕྲོས་པ་རེད་ཟེར་དུས། ཐར་པ་དང་དོན་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས། ཅེས་སོ། ཐར་པ་དང་དོན་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས། ཨ་ནི། དེའི་ས་བཅད་ནང་གསེས་གཅིག་ཡིན་དགོས་དོ། ངེས་ནས་རྗེས་སུ་འཇུག་པའི་ཐབས། ད་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ང་ཚོ་ཚད་མ་རྣམ་འགྲེལ་བརྗོད་བྱ་གཙོ་བོ་གཉིས་ཡོད་རེད་བ། སྤྱིར་བཏང་བྱས་ན་རྟོག་གེ་ཚིག་དོན་བརྒྱད་རེད་བ། རྟོག་གེ་ཚིག་དོན་བརྒྱད། རྟོག་གེ་ཚིག་དོན་བརྒྱད་མར་འདོན་ཡོང་དུས་རང་གི་གཞལ་བྱ་ངེས་པའི་ཐབས་དང་། ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་གཉིས་འདོན་དགོས་རེད། བྱས་ཙང་རང་གི་གཞལ་བྱ་ངེས་པའི་ཐབས་དེ་ལ་ལེའུ་དང་པོ་གསུམ་དུ་འགྲོ་དགོས་འདུག་བ། ལྐོག་གྱུར་ངེས་པའི་ཐབས་སླེབས་ཡོང་དུས་ལེའུ་དང་པོ། ངེས་བྱ་ཐར་པ་ཐམས་ཅད་དོན་སྒྲུབ་པའི་ལམ་བཤད་པ་སླེབས་ཡོང་དུས་ལེའུ་གཉིས་པ། མངོན་གྱུར་ངེས་པའི་ཐབས་སླེབས་ཡོང་དུས་ལེའུ་གསུམ་པ། ད་རང་གིས་ངེས་ནས་གཞན་རྗེས་སུ་འཛིན་ཡ་ག་རེ་རེད། སྒྲུབ་ངག་ཡང་དག་ཐལ་འགྱུར་ཡང་དག་དེ་རེད་བ། འོ་དེ་སླེབས་ཡོང་དུས་ལེའུ་བཞི་པ། བྱས་ན་ལེའུ་བཞི་པ་དེ་ལ་གཞན་དོན་གྱི་ལེའུ་ཟེར་གྱི་རེད་བ། འོ་བསམ་ན་ས་དེ་རེད་ད། བྱས་ཙང་རྟོག་གེ་ཚིག་དོན་བརྒྱད་ག་རེ་རེད། ད་ང་ཚོ་ཡ་གི་མཆོད་བརྗོད་ཁ་ཐུག་ཡོད་རེད། རིགས་པ་འདི་ལ་མངོན་སུམ་རྣམས་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར། སྒྲུབ་པ་དང་ནི་སེམས་བྱུང་ངག་ལྟར་སྣང་བཅས་པ་གཞན་རྟོགས་ཕྱིར་ཟེར་མ་རེད། རིགས་སྒོ་གི་ཚད་མ་རིགས་སྒོ་གི་ཚིག་ཡིན་པ་ཡོད་དྲན་སོང་། འོ་དེ་རེད་བ། ད་དེ་གཉིས་པོ་དེ་ག་བ་ནས་སྤྲོས་པ་རེད། ས་བཅད་གཉིས་པ་བཤད་པ་ཉེ་བར་འགོད་པ། བཤད་པ་ལ་འཇུག་པ། བཤད་པ་ཉེ་བར་འགོད་པ། བཤད་པ་མཐར་ཕྱིན་པའི་ས་བཅད་གསུམ་ཡོད་བ། བཤད་པ་ཉེ་བར་འགོད་པ་དེ་སྤྲོས་འོང་རེད། དེ་གསུམ་པོ་དེ་ག་རེ་རེད། ས་བཅད་གསུམ་པ། མཚན་ཅན་གྱི་གཞུང་དོན་བཤད་པ། མཚན་གྱི་དོན་སྦྱོར་གྱིས་བཤད། མཚན་ཅན་གྱི་གཞུང་དོན་ཡོད་བ། འོ་ད་རྩ་བའི་ས་བཅད་དེ་འགྲོ་དགོས་རེད། འོ་འདུག་སེ་བྱས་ནས་ཡར་སྒྲིག་ཐུབ་ཀྱི་ཡིན་ན་ཡག་པོ་ཡོད་རེད། ཡང་ད་དེ་རིང་ང་ཚོ་འདི་སྐབས་སུ་བབ་པ་ལེའུ་གཉིས་པ། རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པ་དོན་སྒྲུབ་པའི་ལམ་བཤད་པ་ཟེར་རེད། ཁྱེད་དང་རང་གི་གཞལ་བྱ་ངེས་པའི་ཐབས་ཟེར་དུས་རང་གི་གཞལ་བྱ་ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་ནས་ཐར་པ་ཐམས་ཅད་མཁྱེན་པ་དོན་སྒྲུབ་པའི་ལམ་ལ་བཞག་ནས་དེ་ངེས་པའི་ཐབས། དེ་རེད་བ། དེ་ངེས་པའི་ཐབས་ཟེར་གྱི་རེད། རང་གི་གཞལ་བྱ་ངེས་པའི་ཐབས། བྱས་ཙང་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་གཉིས་པོ་དེ་ག་རེ་རེད། རང་གི་གཞལ་བྱ་ངེས་པའི་ཐབས་ཨ་རེད། འོ་འདུག་སེ་རེད། འོ་ན་དེ་བཤད་པ་འདི་ལ་རྩ་བའི་ས་བཅད་ག་ཚོད་འདུག་སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས་ཡོང་གི་འདུག་བ། འདུག་ད་ས་བཅད་ལེའུ་གཉིས་པ་མར་བལྟ་ཡོང་དུས་ས་བཅད་རེ་བྱས། ཡིན་གཅིག་མིན་གཅིག་རྩ་བ་འདི་བློ་ལ་ཟིན་དགོས་རེད། སྤྱིར་བཏང་ལེའུ་གཉིས་པ་ཁོ་རང་མར་ཟིན་དགོས་རེད། མ་ཟིན་ན་རྟགས་སུ་བཏང་ཡག་གི་ཡོད་མ་རེད། སྤྱིར་བཏང་ངེས་པར་དུ་རྩ་བ་ད་ལེའུ་གཉིས་པ་དེ་མར་ཟིན། ད་རང་ས་བཅད་འདི་སྒང་ལ་ཕར་སྦྱར་ནས། ཨ་ནི་ས་བཅད་དང་ས་བཅད་དེས་བསྡུས་པའི་གཞུང་སྦྱོར་དང་། རྩ་བ་དེ་ཡིན་གཅིག་མིན་གཅིག་དགོས་རེད། འོ་དེ་མེད་ན་ཡང་རྩོད་ཡག་གི་ཡོད་མ་རེད། སྤྱིར་དེ་ངེས་པར་དུ་སེམས་ལ་ཉར་དགོས་རེད། ཡ་ད་སྤྱིའི་དོན་བཤད་པ་ལ་སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ། དེའི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ། དེ་དག་གི་དགོངས་པ་བཤད་པ། ཇི་ལྟར་ང་ཚོ་རྩ་ཆེ། སློབ་དཔོན་ཕྱོགས་གླང་གི་སྤྱིའི་དོན་བཤད། སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ་དང་། དེའི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ། ཨ་ནི་ག་རེ་ཟེར་སོང་། དེ་དག་གི་དགོངས་པ་ལབ་དགོས་ག་རེ་ཟེར་ད་ལྟ་ང་ཚོ་ལེའུ་གཉིས་པ་ག་འདྲ་ཞིག་འཕྲོས་འོང་རེད་ཟེར་དུས། ལེའུ་གཉིས་པ་དེ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་ནང་ལ་མར་འཕྲོས་ཡོང་རོགས། དེ་སོང་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་གཞུང་ནང་མར་འཕྲོས་ཡོང་རེད། ཅེས་དང་དེ་ཡོང་དུས་མཆོད་བརྗོད་གཞུང་ནང་མར་འཕྲོས་ཡོང་དུས་ཅེས་དང་སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ་མཆོད་བརྗོད་གཞུང་དུ་ག་རེ་རེད་ཟེར། སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ་ཟེར་ལབ་དགོས་རོགས། དེའི་དོན་རྣམ་འགྲེལ་མཛད་པ་ཇི་ལྟར་བཀྲལ་བའི་ཚུལ་ཞིག་ད་རྣམ་འགྲེལ་སྐབས་སུ་ཚད་མ་རྣམ་འགྲེལ་སྐབས་སུ་དཔལ་ཆོས་ཀྱི་གྲགས་པའི་གི་མཆོད་བརྗོད་ཀྱི་གཞུང་གི་དགོངས་པ་དེ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་གི་དགོངས་པ་དེ་ག་འདྲ་ཞིག་བཀྲལ་ཡོད་རེད། དེ་སྐད་ཆ་ཡོང་དགོས་རེད་བ། བཀྲལ་ཚུལ། ད་དེ་བཀྲལ་ཡོང་དུས་ཞེ་ན་ཚད་མར་གྱུར་པ། བསྒྲུབ་བྱ་ལ་བཞག་ནས་དེ་སྒྲུབ་བྱེད་དེ་ལ་ཡང་འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་བྱས་ནས་ལུགས་འབྱུང་གི་རྟགས་བཞི་དང་ལོག་ལྡོག་གི་རྟགས་བཞི་གི་ཐོག་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡོང་དགོས་རེད་བ། ཇི་ལྟར་བཀྲལ་བའི་ཚུལ་ཟེར། དེ་དག་གི་དགོངས་པ་བཤད་པ། ས་བཅད་གསུམ་ཡོང་གི་འདུག་ད་ས་བཅད་གསུམ་ས་བཅད་དང་པོ་ག་རེ་རེད། སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ། ད་སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ་མ་ཡིན་པ་དང་། སློབ་དཔོན་ཕྱོགས་གླང་གི་ཅི་ད་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་གཞུང་ལ་ག་རེ་བཞག་ཟེར་ན། ད་འདིར་བ་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ཏེ། རྟོག་གེའི་ངན་འགྲོའི་འགྲོ་བ་ལ་བརྩེ་བའི། ཚད་མས་གྲུབ་པ་ཚུལ་བཞིན་ཤེས་པར་བྱ། ཞེས་དམིགས་གཏད་བསགས་འདུག་འོ་འདུག་ད་འདི་ཡང་ཚིག་ཇི་མ་ཇི་བཞིན་བྱས་པ་ཡིན་ན་ཚད་མ་ཀུན་བཏུས་ཀྱི་ཚིག་ཇི་མ་ཇི་བཞིན་ཆགས་བསྡད་ཡོད་མ་རེད། བྱས་ཙང་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ། རྟོག་གེའི་ངན་འགྲོའི་འགྲོ་བ་ལ་བརྩེ་བའི། ཚད་མས་གྲུབ་པ་ཚུལ་བཞིན་ཤེས་པར་བྱ་ཟེར་གྱི་འདུག་བ། རྩོམ་པ་དམ་བཅའ་བའི་ད་ལྟ་འདི་འོག་ལ་ཚིག་བཀོད་འདུག་ཚད་མ་ཀུན་བཏུས་ཀྱི་ཚིག་བཀོད་པ་ཡིན་ན། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ལོ། ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་དོན་རྣམས་འདིར་གྱིས་བཞག་ཟེར་ད་འདུག་འོ་འདི་རེད་ད། ད་འོ་ན་བྱས་ཙང་ཚད་མར་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་དོན་རྣམས་འདིར་གྱིས་བཞག་ཟེར་དེ་གི་དོན་དག་ག་རེ་ཟེར་ན། བྱས་ཙང་སློབ་དཔོན་ཕྱོགས་གླང་གིས་དང་པོ་དེ་ལ་ཡ་ཐོག་མ་ལ་ཡ་བྱས་ཙང་ཚད་མའི་གི་ད་གཞུང་ཐོར་བུ་བ་བརྒྱ་རྩ་མང་པོ་མཛད་ཡོད་རེད་གསུང་གི་ཡོད་རེད་བ། ཚད་མ་སྐོར་ཚད་མའི་གི་གཞུང་གསུང་ཐོར་བུ་བ་སིལ་བུ་བ་ཟེར་ན་མིན་ཐོར་བུ་བ་བརྒྱ་རྩ་མང་པོ་མཛད་པ་དེ་ག་ཟེར་རེད། གསུང་བྱས་པ་འཐོར་བ་ལྟ་བུ་གཟིགས་བྱས་ནས་ད་ལེའུ་དྲུག་གི་བདག་ཉིད་ཀྱི་ཚད་མ་ཀུན་བཏུས་འོ་ད་གཅིག་ཏུ་མ་ག་ཟེར་མ་འཐོར་བ་ལྟ་བུ་གཟིགས་པ་དེ་མ་གཅིག་ཏུ་བསྡོམས་བྱས་ནས་གཅིག་ཏུ་བཏུས་བྱས་ནས་བྱས་ཙང་བཏུས་ཏེ་སྣ་ཚོགས་དོན་རྣམས་འདིར་གྱིས་བཞག་ས་རེད། ལེའུ་དྲུག་གི་བདག་ཉིད་ཀྱི་ཚད་མ་ཀུན་ལས་བཏུས་པ་འདི་གཅིག་མ་རྩོམ་གྱི་ཡིན་གསུང་གི་རེད། ད་འོ་ན་ཚད་མ་ཀུན་བཏུས་ཀྱི་ཚིག་ཇི་མ་ཇི་བཞིན་དེ་རེད་དེ་ཡོད་མི་འདུག་རེད་དེ་མེད་པ་ཡིན་ན། འོ་ན་རྣམ་འགྲེལ་ཐར་ལམ་གསལ་བྱེད་སྐབས་ཐོག་ལ་ཡ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ཏེ། རྟོག་གེའི་ངན་འགྲོའི་འགྲོ་བ་ལ་བརྩེ་བའི། ཚད་མས་གྲུབ་པ་ཚུལ་བཞིན་ཤེས་པར་བྱ། དེ་ག་འདྲ་སེ་སླེབས་པ་རེད། དེ་གཞུང་ག་བ་ནས་དྲངས་པ་རེད། ད་དེ་དྲི་བ་ཡོང་གི་རེད་བ། ཚིག་རྐང་ཕྱི་མ་གཉིས་དེ་ཚད་མ་ཀུན་བཏུས་ཀྱི་ཚིག་ཇི་མ་ཇི་བཞིན་རེད་མི་འདུག་བ། འདི་མེད་ན་འོ་ན་དེ་ཚིག་ག་བ་ནས་དྲངས་པ་རེད་ཟེར་དུས་དྲི་བ་དེ་སླེབས་ཡོང་གི་རེད། དྲི་བ་དེ་སླེབས་ཡོང་དུས་ག་འདི་ན་ང་ཚོ་པཎ་ཆེན་གྱི་དགོངས་པ་རབ་གསལ་ནང་ལ་དོགས་གཅོད་གནང་འདུག་འདི་ཚད་མ་རྒྱན་གྱི། ཚད་མ་རྒྱན་ཡོད་རེད་བ། ཚད་མ་རྒྱན། ཚད་མ་རྒྱན། ད་ལྟ་སློབ་དཔོན་རྒྱན་མཁན་པོ་ཟེར་གི་རེད་བ། ཚད་མ་རྒྱན་རྩོམ་པ་པོ་སུ་རེད། སློབ་དཔོན་རྒྱན་མཁན་པོ་ཟེར་གི་རེད། མཚན་དངོས་གནས་དེ་ལ་ཡ་ཤེས་རབ་འབྱུང་གནས་སྦས་པ་ཟེར་གི་རེད། མཁྱེན་སོང་། སློབ་དཔོན་རྒྱན་མཁན་པོ་གིས་མཛད་པའི། སློབ་དཔོན་རྒྱན་མཁན་པོ་གིས་མཛད་པའི་གི་ཚད་མ་ལེའུ་གཉིས་པའི་ནས་ལེའུ་གཉིས་པ་དང་གསུམ་པ་བཞི་པའི་གི་བདག་ཉིད་ཅན་གྱི་དགོངས་པ་འགྲེལ་ཡོད་རེད་མ་གཏོགས་ལེའུ་དང་པོའི་དགོངས་པ་འགྲེལ་ཡོད་མ་རེད། འོ་དེ་རེད། ད་དེ་ཡང་མ་བྱུང་རོགས་བྱས་པ་ཞིག་ན་སློབ་དཔོན་རྒྱན་མཁན་པོ་དེ་སློབ་དཔོན་ཤཱཀྱ་བློ་གི་སློབ་མ་རེད། མཁྱེན་སོང་། སློབ་དཔོན་ཤཱཀྱ་བློ་གི་རྣམ་འགྲེལ་གྱི་འགྲེལ་པ་ཡོད་རེད་བ། ཚད་མ་རྣམ་འགྲེལ་འགྲེལ་པ་ཡོད་རེད་བ། སློབ་དཔོན་ཤཱཀྱ་བློ་དེ་སློབ་དཔོན་ལྷ་དབང་བློ་གི་སློབ་མ་རེད། ཡང་དགེ་ཕྲུག་རེད། མཁྱེན་སོང་། སློབ་དཔོན་ལྷ་དབང་བློ་དེ་ད་དཔལ་ཆོས་ཀྱི་གྲགས་པ་ཁོ་རང་རང་གི་ད་སློབ་མ་རེད། དཔལ་ཆོས་ཀྱི་གྲགས་པ་ཟེར་ནས་དྷརྨ་ཀིརྟི་ཟེར་གི་རེད་བ། འོ་དཔལ་སློབ་དཔོན་ཆོས་གྲགས་གོང་མ་རེད། བྱས་ཙང་དེ་ཡིན་པ་ཡིན་དུས་ག་ལ་ཡ་ད་ལྟ། བྱས་ཙང་སློབ་དཔོན་ཆོས་གྲགས་རང་ཉིད་ཀྱིས་སློབ་དཔོན་ལྷ་དབང་བློ་ལ་ཡ་ཁོ་རང་གིས་རྩོམ་བྱང་གི་ཚད་མ་རྣམ་འགྲེལ་གྱི་དགོངས་པ་འགྲེལ་པ་ཞིག་བྲིས་ཤོག་ཟེར་ནས་འགྲེལ་པ་ལན་གསུམ་བར་དུ་བྲིས་ཡོད་རེད། སློབ་དཔོན་ལྷ་དབང་བློ་གིས་འགྲེལ་པ་དང་པོ་བྲིས་ནས་ཡང་དང་པོ་ཏག་ཏག་བྱས་ནས་སློབ་དཔོན་ལ་ཡར་ཕུལ་དུས་ག་ལ་ཡང་ཏག་ཏག་བསྡད་མི་འདུག་ཟེར་ནས་དེ་ཆོས་ཀྱིས་སྤྲོས་པ་ཟེར་གི་འདུག་བ། སྤྲོས་ནས་མེད་པ་བཟོ་བ་དེ་གཅིག་ཡང་ལན་གཉིས་པ་རྣམ་འགྲེལ་གྱི་འགྲེལ་པ་བྲིས་ནས་ཡར་ཕུལ་དུས་ག་ལ་ཏག་ཏག་དགོངས་པ་བསྡད་དེ་མི་འདུག་ད་གང་ལྟར་ཀྱང་དཔལ་ཆོས་ཀྱི་གྲགས་པས་ཁོ་རང་དགོངས་པ་ཇི་མ་ཇི་བཞིན་རྟོགས་མི་འདུག་ཟེར། དེ་བྱས་ནས་དཔེ་ཆ་དེ་མེ་ལ་བསྲེགས་བྱས་པ་རེད་ཟེར་གི་འདུག་བ། ཡང་བསྐྱར་དུ་བྲིས་ཤོག་ཟེར་ནས་ཡང་བསྐྱར་དུ་འགྲེལ་པ་གསུམ་པ་བྲིས་ནས་ཡར་ཕུལ་དུས་ག་ལ་ད་དུང་ནས་ཕལ་ཆེར་དགོངས་པ་ཇི་མ་ཇི་བཞིན་རྟོགས་མེད་པ་མིན་འགྲོ། བྱས་ཙང་རྟོགས་མེད་པ་ཡིན་དུས་ག་ལ་ཡ་སློབ་དཔོན་གྱི་དགོངས་པ་ལ་ཡ། བྱས་ཙང་ཕལ་ཆེར་དཀའ་བ་མེད་པ་ཉིད་དང་གསུངས་འདུག་ཡང་དོན་ལ་འདོད་མེད་པ་ཡང་དེ་འདྲའི་གི་དགོངས་པ་བཞེས་ཀྱི་ན་ད་ད་ག་རང་འགྲིག་གི་རེད་དེ་འདྲ་གསུངས་པ་རེད་ཟེར་གི་འདུག་ད་དཔལ་ཆོས་ཀྱི་གྲགས་པ་དེ་ཨ་ནི་སློབ་དཔོན་དབང་ཕྱུག་སྡེ་གི་སློབ་མ་རེད་བ། ད་སློབ་དཔོན་དབང་ཕྱུག་སྡེ་ང་ཚོ་འགྲེལ་པ་ག་དུས་ཡོང་གི་ཡོད་ཤོག་ང་དེ་སླེབས་གི་ཡོད། འགྲེལ་པ་དང་ག་རེ་ལུང་འགལ་གྱི་སྐབས་ཤོག་ང་དེ་བཞག་གི་ཡོད་རེད་བ། བྱས་ཙང་དཔལ་ལྡན་ཆོས་གྲགས་དེ་སློབ་དཔོན་དབང་ཕྱུག་སྡེ་གི་སློབ་མ་རེད། བྱས་ཙང་སློབ་དཔོན་དབང་ཕྱུག་སྡེ་དེ་སློབ་དཔོན་ཕྱོགས་གླང་རང་གི་སློབ་མ་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ། ད་ཕྱི་ལོ་དུས་རབས་བྱས་པ་ཡིན་དུས་རབས་བརྒྱ་ཕྲག་ལྔ་པའི་སྐབས་ལ་སློབ་དཔོན་ཕྱོགས་ཀྱི་གླང་པོ་ཕེབས་རེད་བ། བྱས་ཙང་སློབ་དཔོན་ཕྱོགས་གླང་གི་སློབ་མ་དེ་ལ་སློབ་དཔོན་དབང་ཕྱུག་སྡེ་བྱས། སློབ་དཔོན་དབང་ཕྱུག་སྡེ་ལ་ཡ་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་ཀུན་བཏུས་ལན་གསུམ་གསན་པ་རེད་ཟེར་གི་རེད། ད་དཔེ་ཆ་ནས་མ་གསུངས་ཐེངས་མ་གསུམ། བསྐྱར་དུ་ཐེངས་མ་གསུམ་ཁྲིད་པ་རེད། བྱས་ན་ཐེངས་མ་གསུམ་ཁྲིད་དུས་སྐབས་ལ་ཡ། དེ་ནས་རྦད་དེ་སློབ་དཔོན་ཕྱོགས་གླང་དང་དགོངས་པ་མཉམ་པ། འོ་དེ་འདྲ་བྱུང་བ་རེད་གསུང་གི་ཡོད་རེད། འོ་དེ་བྱས་དེ་འདྲ་བྱེད་དུས་སྐབས་ལ་ཡ་བྱུང་དུས་སྐབས་ལ་ཡ་དེ་ནས་སློབ་དཔོན་དབང་ཕྱུག་སྡེ་གིས་ད་ ཁྱོད་རང་གི་ག་རེ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་གི་དགོངས་པ་དེ་མཉམ་པ་བཅོམ་པ་ཡིན་སོང་ཙང་ཨ་ནི་སློབ་དཔོན་ཕྱོགས་གླང་གི་དགོངས་པ་ག་འདྲ་ཅིག་ཡིན་མིན་ཇི་མ་ཇི་བཞིན་ཁྱོད་རང་གིས་ཨ་ནི་དགོངས་པ་འགྲེལ་ནས་བསྟན་བཅོས་རྩོམ་ཤོག་ཟེར་ནས་གསུང་བཀོད་པ་རེད་ཟེར་གི་རེད་བ། ཡང་བཤད་སྟངས་གཅིག་ལ་ཡང་དཔེ་ཆ་དང་པོ་ཁྲིད་ནས་ཚར་གཉིས་པ་ཁྲིད་ཡོང་དུས་ག་ལ་ཡང་སློབ་དཔོན་དབང་ཕྱུག་སྡེ་དང་འདྲ་མཉམ་བྱས་ནས་དེ་ག་དེ་ནི་སློབ་དཔོན་དབང་ཕྱུག་སྡེ་ཡང་སློབ་དཔོན་ཕྱོགས་གླང་དགོངས་པ་ཇི་མ་ཇི་བཞིན་རྟོགས་མེད་པ་དེ་འདྲའི་གི་གནས་ཚུལ་སླེབས་པ་རེད་གསུང་གི་རེད། ད་ཚར་གསུམ་པ་ཁྲིད་དགོས་ན་ཅི་ད་སློབ་དཔོན་ཕྱོགས་གླང་དང་དགོངས་པ་མཉམ་པ་བྱས་ནས་འོ་དེ་འདྲ་བྱུང་བ་རེད་ཟེར་གི་རེད། བྱས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་སྐད་ཆ་ག་པར་འཕྲོས་ནས་བཤད་པ་རེད་ཟེར་ན། ད་ལྟ་ང་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་སྐབས་ལ་ཡང་རྒྱལ་ཚབ་ཆོས་རྗེ་གིས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་དེ་དག་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ཏེ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་གྱིས་ཤེས་པར་བྱ་ཟེར་ཏེ། ཨ་ནི་ག་པ་ནས་མར་དྲངས་པ་རེད་ཟེར་དུས་ཅི་ད་གིན་ང་ཚོ་སློབ་དཔོན་རྒྱན་མཁན་པོ། འོ་དེ་ཚད་མ་རྒྱན་གྱི་ནང་ལ་མར་དྲངས་པ་རེད། བྱས་ན་ཚད་མ་རྒྱན་གྱི་ནང་ལོགས་ལ་ཡང་ཚིག་འདི་འདྲ་ཅིག་བཀོད་འདུག་ཚད་མ་རྒྱན་ཁོ་རང་གི་ནང་ལོགས་བྱས་ན། ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ཏེ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་གྱིས་ཤེས་པར་བྱ་ཟེར། ཤེས་སོང་། འོ་འདི་ལྟར་ན་ང་ཚོ་ཚད་མ་རྒྱན་བསྟན་འགྱུར་གྱི་སྡེ་ནང་ལ་བྱས་པ་ཡིན་ན། སྡེ་གྲངས་བྱས་པ་ཡིན་ན་ཤོད། སྡེ་གྲངས་221ནང་ལ་ཡོད་རེད། སྡེ་གྲངས་221ནང་ལ་ད་ཚད་མ་རྒྱན་དེ་ཡོང་གི་འདུག་བ། འོ་ད་དེ་ལབ་པ་རེད། ད་འདི་ལ་ཡང་དོགས་པ་གཉིས་པ་ག་རེ་གཅོད་པ་རེད་ཟེར་ན། ད་ནི་དཔལ་ཆེན་གྱིས་ལེའུ་གཉིས་པ་ནང་ལ་དགོངས་པ་དོགས་པ་གཅོད་འདུག་བ། ཅེས་ད་གིན་ངས་ཚད་མ་རྒྱན་ཁོ་རང་ནང་ལ་ཕར་ལྟ་དུས། ཚད་མ་རྒྱན་ནང་ལ་ཡང་ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ལོ། ད་དེ་འོག་ཏུ་འགྲེལ་པ་ཅིག་རྟོག་གེ་ངན་འགྲོའི་འགྲོ་བ་ལ་ཚད་མར་གྲུབ་ཚུལ་གྱིས་ཤེས་པ་ལབ་རེད་བ། བྱས་ན་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ལབ་མི་འདུག་ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ་ཟེར། ཡང་དེ་ན་ཇི་མ་ཇི་བཞིན་རེད་མི་འདུག་ད་གཉིས་པ་བཏང་བ་ད་དོགས་པ་གཉིས་པ། ཧ་གོ་སོང་། ཐར་ལམ་གསལ་བྱེད་ནང་ལ་ཚད་མ་རྒྱན་གྱི་གཞུང་དུ་མར་བཀོད་པ་ཡིན་ན། ཚད་མ་རྒྱན་ཁོ་རང་ནང་ལ་ཡང་ཚད་མར་གྱུར་པ་ཟེར་ཡ་ཚིག་དེ་མི་འདུག་ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ལོ་ཟེར་ཏེ་འདུག་དེ་མ་ཟད་ཐར་ལམ་གསལ་བྱེད་ཁོ་རང་ནང་ལ་ཡང་མར་འགྲེལ་པ་བརྒྱབ་ཡོང་དུས། ཚད་མར་གྱུར་པ་གི་འགྲེལ་པ་མ་བརྒྱབ་པ་བྱས་ནས་ཚད་མ་ཡང་དག་གི་འགྲེལ་པ་བརྒྱབ་བཞག་ཟེར་ཏེ། འདིའི་འོག་ལ་ཡང་ག་རེ་བརྒྱབ་བཞག་ཟེར་ན། དེ་ལྟར་རེད། ད་རྒྱབ་ཚིག་དེ་ལ་ཡང་དེ་ལྟར་རྒྱུ་ཕུན་སུམ་ཚོགས་པ་ལས་འབྲས་བུ་དོན་གཉེར་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་ཚད་མར་འཁྲུངས་པར་གྱུར་པས། སངས་རྒྱས་བཅོམ་ལྡན་འདས་དེ་ནི་ཚད་མ་ཡང་དག་ཅེས་བྱའོ་གསུངས་འདུག་རྒྱུ་ཕུན་སུམ་ཚོགས་པ། བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་ཕུན་སུམ་ཚོགས་པ་གཉིས་ལ་བརྟེན་ནས། ཨ་ནི་འབྲས་བུ་ཕུན་སུམ་ཚོགས་པ། རང་དོན་ཕུན་སུམ་དང་གཞན་དོན་ཕུན་སུམ་གཉིས་སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་རེད་བ། བྱས་ན་འཁྲུངས་པ་ཡིན་སོང་ཙང་བཅོམ་ལྡན་འདས་དེ་ལ་ཡང་ག་རེ་ལབ་ཀྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནི་ཚད་མ་ཡང་དག་ཅེས་བྱའོ་གསུངས་འདུག་དངོས་གནས་བྱས་ན་ཚིག་ཁ་ཐོག་གི་འགྲེལ་པ་བརྒྱབ་ན་ཚད་མར་གྱུར་པ་ཅེས་བྱའོ་ལབ་དགོས་རེད་བ། དེ་ལབ་མི་འདུག་བ། མར་ཚིག་འགྲེལ་འབྲུ་སྣོན་བྱེད་འོང་དེ་ལ་ཡང་ཐར་ལམ་གསལ་བྱེད་ཁོ་རང་ནང་ལོགས་ལ་ཡང་ག་རེ་ལབ་བཞག་ཟེར་ན། ཚད་མ་ཡང་དག་ཅེས་བྱའོ་ལབ་འདུག་བ། བྱས་ན་ད་དེ་ག་འདྲ་རེད། དོགས་པ་གཉིས་པ་སྐྱེ་འོང་དེར་ད། ཅེས་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། ད་འདི་ང་ཚོ་དཔལ་ཆེན་གྱི་འདི་དགོངས་པ་རབ་གསལ་ནང་གི་ཀློག་ན་ཡག་པོ་ནི་ཁྱོད་རང་ཚོ་ཤག་ནང་ལ་མར་ཞིབ་ཚགས་པོ་ཀློག་ཡ་གོ་སྐབས་རག་གི་རེད་བ། དཔལ་ཆེན་གྱི་དགོངས་པ་རབ་གསལ་ད་ཚིག་གྲངས་ཁ་ཤོག་གྲངས་ཁ་ཤས་ཁྱད་པར་འཇོག་གི་ཡོད། ངས་འདི་ནང་ལ་བྱས་པ་233ནང་ལ་འདུག་བ། དགོངས་པ་རབ་གསལ་ལེའུ་གཉིས་པ། ཚད་མ་རྒྱན་དུ། ད་མར་ཁ་ཐོག་ཀློག་བྱས་འགྲིག་གི་འདུག་ཚད་མ་རྒྱན་དུ། ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་གྱིས་ཤེས་པར་ཞེས་འབྱུང་བས་ཟེར་ན། རྒྱན་རང་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་བཀོད་ཅིང་སློབ་དཔོན་ཕྱོགས་གླང་གི་དགོངས་པའང་བླངས་པར་སེམས་ཏེ། སྤྱིར་རྣམ་འགྲེལ་ཀུན་བཏུས་ཀྱི་དོན་འགྲེལ་དུ་རྒྱན་མཁན་པོ་གིས་གཞིགས་པས། གཞན་དོན་ལེའུ་གི་རྒྱན་སོགས་ལས་གསལ་བའི་ཕྱིར། འོ་ན་རྣམ་བཤད་དུ་འདིར་དང་། འོ་ན་ད་གིན་ཐར་ལམ་གསལ་བྱེད་ནང་ལོགས་ལ་ཡང་། ཨ་ནི་འོ་ན་རྣམ་བཤད་དུ་ཚད་མ་ཡང་དག་ཅེས་མི་འབྱུང་བར་ཚད་མར་གྱུར་པ་ཞེས་འབྱུང་བ་དང་ཇི་སྐད་དྲངས་པ་དང་འགལ་ལོ་ཞེ་ན། ནི་ཐར་ལམ་གསལ་བྱེད་ནང་ལ་ཚད་མར་གྱུར་པ་དྲངས་འདུག་མ་གཏོགས་ཚད་མ་ཡང་དག་དྲངས་མི་འདུག་བ། ཐར་ལམ་གསལ་བྱེད་ཀྱི་མར་བཤད་སྟངས་དེ། ཅི་ད་གིན་ང་ཚོ་ཚིག་རྐང་ཕྱི་མ་གཉིས་དེ་ཀུན་བཏུས་དེ་ཐོན་གྱི་མི་འདུག་བ། དེ་ག་རེ་རེད་ལབ་ཡོང་དུས་ཚད་མ་རྒྱན་ནང་ལ་དྲངས་ཤིང་ངས་དེ་མར་བཏོན་པ་རེད། མར་དྲངས་ནས་གསུངས་པ་རེད་ལབ་ཀྱི་ཡོད་རེད་བ། ཚད་མ་རྒྱན་ནང་ལ་ཚད་མར་གྱུར་པ་ལབ་མི་འདུག་ཚད་མ་ཡང་དག་ལབ་བཞག་འདུག་བ། དེ་ནང་འགལ་འགྲོ་གི་འདུག་བ་ལབ་ན་ས་དྲི་བ་བཏང་བར་བྱེད། འོ་ན་རྣམ་བཤད་དུ་ཚད་མ་ཡང་དག་ཅེས་མི་འབྱུང་བར་ཚད་མར་གྱུར་པ་ཞེས་འབྱུང་བ་ཇི་སྐད་དྲངས་པ་དང་འགལ་ལོ་ཞེ་ན། ད་དཔལ་ཆེན་གྱིས་འདི་ལ་ལན་ག་རེ་བརྒྱབ་པ་རེད་ཟེར་ན། སྐྱོན་མེད་དེ། འབྲུ་གནོན་གྱི་སྐབས་སུ་ཚད་མར་གྱུར་པ་བཤད་པ་མ་མཛད་པར་བྱས་ན། མ་གིའི་འབྲུ་གནོན་ཟེར་ཚིག་འགྲེལ་མར་རྒྱག་ཡོང་དུས་ཡང་། ཚད་མར་གྱུར་པ། ཚད་མར་གྱུར་པ་ལ་བཤད་པ་མ་མཛད་པར་ཚད་མ་ཡང་དག་ཅེས་པ་ལ་བཤད་པ་མཛད་པ་མཛད་བྱུང་བས་དེ་གའི་ཚིག་དྲངས་ཡིན་པ། ཅེས་ཏེ་ཚད་མར་གྱུར་པ་ལབ་མི་འདུག་ཚད་མ་ཡང་དག་ལབ་བཞག་བྱས་ན་དེ་འདྲ་ཡིན་སོང་ཙང་ཕལ་ཆེར་ཡི་གེ་མ་དག་པའི་སྐྱོན་ཡིན་པའི་ཕྱིར། དཔེ་ཡིན་དུ་གསུངས་འདུག་མཁྱེན་སོང་། འོ་ད་འདུག་ ཡིན་ནའི་ཚད་མ་ཀུན་བཏུས་ཁོ་རང་ནང་ལོགས་ལ་ཡང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ། ད་ད་ག་རང་དེ་འགྲིག་གི་ཡོད་རེད། རེད་བ། འོ་འདིར་བྱེད། ད་ཡིན་ནའི་རྩོམ་པར་དམ་བཅའ་ཡི་གཞུང་བཤད་ཡོང་དུས་ག་ལ་ཡ། ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས་བཏུས་ནས་སྣ་ཚོགས་ཐོག་ན་འདར་གྱིས་བཞག་ལབ་པ་རེད་བ། འོ་ན་དེ་རེད། ད་ལྟ་ང་ཚོས་ཚད་མ་རྒྱན་གྱི་བརྗོད་བྱ་ནང་དྲངས་བཞག་མཁན་ནང་ལོགས་ལ་ཡ་བྱས་ན་རྩོམ་པར་དམ་བཅའ་གི་གཞུང་བཞག་ཡོང་དུས། རྟོག་གེ་ངེས་འཁྲུལ་འགྲོ་བ་ལ་བརྩེ་བས། ཚད་མ་གྲུབ་པ་ཚུལ་གྱིས་བཤད་པར་བྱ་ཟེར་ཡ་དེ་དང་། ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས་བཏུས་ནས་སྣ་ཚོགས་ཐོག་ན་འདར་གྱིས་བཞག་ཟེར་ཡ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། དེ་གཉིས་ལ་དོགས་གཅོད་བྱེད་ཀྱི་རེད། དེ་གཉིས་བརྗོད་བྱ་མི་འདྲ་ཡི་ཁྱད་པར་ག་རེ་ཡོད་རེད། བྱས་ན། ད་ལྟ་ཚད་མ་བརྗོད་བྱ་ནང་ལོགས་ལ་རྟོག་གེ་ངེས་འཁྲུལ་འགྲོ་བ་ལ་བརྩེ་བས་ཚད་མས་གྲུབ་པ་ཚུལ་གྱིས་བཤད་པར་བྱ་ཟེར་ཡ་དེ། གཞན་དོན་གྱི་དགོས་པ་གཙོ་བོ་བྱས་ནས་གསུང་གི་ཡོད་རེད། ཤེས་སོང་། ཨ་ནི། ད་ལྟ་ཚད་མ་ཀུན་བཏུས་ཁོ་རང་ནང་ལ་ཚིག་གསུང་སྟངས་གཅིག་འོང་དུས་ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས་བཏུས་ཏེ་སྣ་ཚོགས་ཐོག་ན་འདར་གྱིས་བཞག་ཟེར་ཏེ་རང་དོན་གྱི་དགོས་པ་གཙོ་བོ་བྱས་ནས་གསུང་གི་ཡོད་རེད་ད། ཤེས་སོང་། འདུག་ཟེར། ད་ཚིག་འགྲེལ་མ་ཞུས་པ་ཡིན་ན་ད་གིན་ལབ་ཡ་དེ་རེད། བྱས་ཙང་ཚད་མ་ཀུན་བཏུས་རྩོམ་པ་ལ་བརྟེན་ནས་རྟོག་གེ་ངན་པ་བ་རྣམས་ཀྱིས་དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ད་ང་ཚོ་ད་གིན་མ་ལོ་རྒྱུས་བཤད་ཡོང་དུས་དེ་རེད་བ། ལེགས་པའི་ཕྱོགས་གླང་གི་ག་རེ་རེད། ད་ལྟ་ང་ཚོ་ལེགས་པའི་ཕྱོགས་གླང་དེ་གསུང་གི་ཡོད། རི་ཕུག་གི་ད་ཡ་གི་ལ་སྒོམ་བརྒྱབ་ནས་བཞུགས་དེ་རེད་བ། ད་བྲག་ཕུག་ཅིག་ནང་ལ་ཡ། རི་བོ་ཕུག་ཅིག་ནང་ལ་ཡ། བྱས་ན་སྒོམ་བརྒྱབ་ནས་མཛད་པའི་ཁ་ཐུག་ལ་ཡ། ད་དུས་རེ་ཞིག་ཅིག་ལ་ཡ་སློབ་དཔོན་གྱི་ཐུགས་ལ་ག་རེ་འཁྲུངས་པ་རེད་ཟེར་ན། བྱས་ན་ཚད་མ་ཀུན་བཏུས་ཀྱི་གསུང་ཡག་གི་དེ་འདྲའི་དགོངས་པ་འཁྲུངས་ནས། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དེ་ད་བྲག་གི་ངོས་ལ་ཡ། ད་ང་ཚོ་དེ་རྒྱན་དྲུག་12པ་ནང་དེ་ཡོད། བྲག་གི་ངོས་ལ་ཡ་བྲིས་པ་རེད། ཚད་མ་ད་གིན་ང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ། ཨ་ནི་ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས་བཏུས་ཏེ་སྣ་ཚོགས་རྣམས་འདོན་ན་འདར་གྱིས་བཞག་ཟེར་ནས་ཚིག་དེ་བྲིས་ཡོང་དུས་ག་ལ་ཡ། དཔེ་ག་རེ་ཟེར་དགོས་རེད། ཚིག་དེ་བྲིས་ཡོང་དུས་ག་ལ་ཡ། ང་ཚོ་རྟགས་དང་མཚན་མ་ནས་མ་བཟུང་ནས་ས་དྲུག་གཡོ་བ་ལ་སོགས་པའི་ད་དཔེ་ཞེ་པོ་ཅིག་གི་ས་གཡོ་བ་ལ་སོགས་རྟགས་དང་མཚན་མ་མང་པོ་ཅིག་བྱུང་བ་རེད། བྱུང་དུས་ག་ལ་ཡ། ད་ག་ཚོད་འདི་ལབ་གི་འདུག་རི་བོ་འབིགས་བྱེད་ཀྱི་ཕུག་ནང་ལ་བཞུགས་དེ་ངས་ཕྱི་རོལ་པ་དྲང་སྲོང་ནག་པོ། ཁོ་མངོན་ཤེས་ཀྱིས་བལྟས་ཡོང་དུས་ག་ལ་ཡ་ཁོས་ཕྱིན་པ།